རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཕ་མ་དེ་ནི་གིས་ཕྲུ་གུ་ལ་དེ་གཅེས་སྐྱོང་བྱེད་ཡ་ཆེ་དྲགས་པ་མ་རེད་པས། ངས་བྱས་ན་ཕ་མ་དེ་ནི་ཕྲུ་གུ་ལ་དེ་གཅེས་སྐྱོང་བྱེད་ཡ་ཆེ་དྲགས་པ་རེད། ཕྲུ་གུ་དེ་ག་རེ་དགོས་ནས་ཕ་མ་དེ་ནི་དེ་སྤྲད་རྐྱང་བྱེད་ཀྱི་ཡོད་རེད། དེ་རིང་ངས་ཚིག་ག་རེ་སྦྱང་བ་ཡིན་ཟེར་ན། གཅེས་རང་གཏོང་། གཅེས་རང་གཏོང་བ་ཟེར་ན། དེ་གཅེས་སྐྱོང་བྱེད་ཡ་ཆེ་དྲགས་པ་དེ་རེད། དཔེར་ན། ངས་དྲ་ལམ་ཐོག་ནས་ལེན་པའི་དཔེ་བརྗོད་དེ། སྦྱངས་དྲགས་པ་རང་གི་བུ་ལའང་མ་བྱེད། དེ་ལྟར་བྱས་ན་སྲོལ་བཟང་གྲལ་དུ་མི་ཚུད་པ། གཅེས་ལང་ཤོར་ཉེན་ཡོད། རང་གི་བུ་ཕྲུག་ལ་ལྟ་རྟོག་གཅེས་སྐྱོང་བྱེད་དགོས་ངེས་ཀྱང་། གཅེས་ལང་དུ་མ་སོང་བ་དང་། ནོར་འཁྲུལ་ཡོད་རིགས་ལ་སྐབས་འཕྲལ་ཡོ་བསྲང་གི་བསླབ་བྱ་ཚ་འཇམ་གང་འོས་བྱས་ནས་ཡ་རབས་བཟང་པོའི་གྲལ་ལ་ཚུད་པར་བྱེད་དགོས། ཨ་ནི་ང་རང་སོ་སོས་བཟོས་པའི་དཔེ་བརྗོད་དེ་རེད། བྱིས་པར་གསོ་སྐྱོང་བྱེད་དུས། དམ་དྲག་ཆེ་དྲགས་པ་བྱེད་མི་ཉན་ལ། གཅེས་རང་གཏོང་བ་ཡང་འགྲིག་གི་མ་རེད། ནས་མཐའ་མ་དེ་ལ་ཁ་སྐོང་གི་ཚིག་ཁ་ཤས་ཡོད་རེད། ནས་གཙོ་བོ་མུ་མཐུད་ནས་རྩད་གཅོད་བྱེད་ཡག་གི་ཆེད་དུ་བཀོད་པ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།